སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྤྱོད་པའི་མདོའི་སྐབས་སུ། དུ་བ་ལ་ནི་མེ་ཤེལ་ལྟར། ཆུ་བྱ་ལ་ནི་ཆུ་ཤེལ་ལྟར། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནས་མཚན་མ་དག་ལ་ཤེས། ཞེས། ད་འདིའི་སྐབས་སུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་གདུལ་བྱ་ལ་ཐབས་ལ་མཁས་པའི་སྒོ་ནས་ཨ་ནི་དཔེ་ཡི་འབྲེལ་ཐག་གཉིས། དོན་གྱི་འབྲེལ་ཐག་གཉིས། འདི་འདྲས་བསྟན་པ་རེད། དུ་བ་ལ་ནི་མེ་ཤེལ་ལྟར་ཟེར་དུས་སྒང་ལ་ཨ་ནི་ཅིག་ནམ་རྒྱུན་ང་ཚོ་རྩ་བའི་གི་ལས་འབྲས་རྣམ་གཞག་མར་གཏན་ལ་འབེབས་ཡ་ཆེད་དུ་ཨ་ནི་ཅིག་རྒྱུ་མཚན་བཀོད་ནས། རྟགས་བཀོད་ནས་དེ་འདྲའི་གི་ཅིག་ད་ལས་འབྲས་རྣམ་གཞག་སྒྲུབ་དགོས་ཡ་དེ་ནི་མང་པོ་ཡོང་བསྡད་ཡོད་རེད། ད་དེ་འདྲའི་དེ་གི་དཔེ་ཡི་འབྲེལ་ཐག་དེ་འདྲའི་དེ་གི་ཨ་ནི་དོན་གྱི་འབྲེལ་ཐག་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་དོན་འདི་མཚོན་གྱི་ཡོད་རེད། ཆུ་བྱ་ལ་ནི་ཆུ་ཤེལ་ལྟར་ཟེར་ཡིན། ནམ་རྒྱུན་ང་རང་ཚོ་ཅིག་ཉ་ཟེར་བསྡད་མཁན་དེ་འདྲའི་གི་ཅིག་བྱ་ཞིག་འདུག་ཨ། ཨ་ནི་བྱ་དེ་ཁོ་ནམ་མཁའ་ལ་ལྡིང་ཡོང་དུས་སྒང་ལ་ཁོ་ལ་ཁྱད་ཆོས་གསུམ་འདུག་བ། མ་གི་ནས་ཆུ་ཡོད་པ་དང་། ཨ་ནི་ཁོ་གི་འཚོ་བ་སྐྱེལ་ཡ་ཅིག་ཉ་ལ་འབུ་སྲིན་ལ་སོགས་པ་ཡོད་པ། ད་དེ་འདྲའི་གི་ཨ་ནི་ཁོ་ཆུ་སྟེང་ལ་ལྡིང་བ་འདི་དཔེ་ཡི་འབྲེལ་ཐག་ཡིན་པ་རེད། དཔེར་ན་ད་དེ་དག་བཀོད་མོ་བ་ཞིག་རོ། ད་དོན་ལ་ཨ་ནི་ཅིག་བྱང་ཆུབ་སེམས་དཔའ་འདི་ཚོ་གིས་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་ལྡན་པའི་སྟེང་ནས་ཨ་ནི་ཅིག་འཁོར་བའི་མར་སེམས་ཅན་གྱི་སྡུག་བསྔལ་མཐོང་ཡོང་དུས་སྒང་ལ། ཨ་ནི་ལུས་ནི་བ་སྤུ་ལྡང་བ་དང་མིག་ནི་མཆི་མ་འཁྲུག་པ། ད་དེ་འདྲའི་ཅིག་ཨ་ནི་ཅིག་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་ཅིག་སྐྱེ་ཡོང་དུས་སྒང་ལ། ཨ་ནི་ལུས་ངག་གི་ཐ་སྙད་ད་དངོས་གནས་དྲང་གནས་ཁོའི་རྒྱུད་ལ་ཐེག་པ་ཆེན་པོའི་གི་ཅིག་རིགས་ཟེར་ན་མི་འདུག་ས་བོན་ཅིག་ཡོད་ས་རེད་ཨ། ཁོའི་རྒྱུད་ལ་བྱང་ཆུབ་སེམས་ཅིག་ཡོད་ས་རེད་ཟེར། ཁོའི་ག་རེ་ཟེར་ན། ཨ་ནི་ནང་གི་རྟོགས་པ་དེ་འདྲའི་ཡོད་པའི་ལ་བརྟེན་ནས། ཨ་ནི་ཕྱིའི་རྣམ་འགྱུར་ལུས་ནི་བ་སྤུ་ལྡང་བ། ལུས་ནི་མཆི་མ་འཁྲུག་པ་དང་ལུས་ཀྱི་བ་སྤུ་ལྡང་བ་དེ་འདྲ་ཡོང་འདུག་བ། ད་དེ་འདྲས་ཀྱི་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན། སོ་སོ་རྒྱུད་ལ་སྐྱེས་ན་དེ་འདྲས་ཀྱི་ཕ་རོལ་པོའི་ཅིག་མི་འདོད་པའི་རྣམ་པ་མཐོང་ཡོང་དུས་སྒང་ལ། ཨ་ནི་ལུས་ངག་གི་ཐ་སྙད་དེ་འདྲས་ཅིག་ཡོང་གི་ཡོད་རེད་ཟེར་བ། ངོས་ཟིན་དང་། དེ་ལྟར་བྱང་ཆུབ་སེམས་ཟེར་མཁན་དེ་ད་ཅིག་ཁོ་ལ་བྱང་ཆུབ་སེམས་ཡོད་དམ་མེད་ཟེར་མཁན་ང་ཚོ་ཞེ་དྲག་ཁག་པོ་རེད་ཟེར་བ། ལྐོག་ཏུ་ད་ལྐོག་གྱུར་འདྲ་བོ་ཆགས་པ་རེད། ཡིན་ནའི་གི་ལུས་ངག་གི་ཐ་སྙད་ལ་བརྟེན་ནས་དངོས་གནས་དྲང་གནས་ཅིག་ཁོའི་རྒྱུད་ལ་ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཨ་ལས་བྱང་ཆུབ་སེམས་སྐད་ཆ་གལ་དགོས་མ་རེད། སེམས་པ་བཟང་པོ་ག་ཚོད་ཅིག་ཡོད་མེད་དེ་ང་རང་ཚོ་ད་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཧ་གོ་ཐུབ་འདུག་བ་ཟེར་བ། ཅི་ད་བྱང་ཆུབ་སེམས་ཟེར་མཁན་དེ་སྐྱེ་ཡག་གི་རྟེན་དེ་ལ་ཡིན་གཅིག་མིན་གཅིག་ཅིག་མི་ཅིག་སྐད་གྲགས་ཆེན་པོ་དང་། མི་ཅིག་རྒྱུ་དང་དཔལ་འབྱོར། མི་ཤ་དཀར་ལོས་ནག་ལོས་དེ་འདྲའི་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ། སོ་སོ་སེམས་རྒྱུད་འདུལ་ཡག་གི་དེ་འདྲའི་བྱང་ཆུབ་སེམས་དཔའི་བློ་སྦྱོང་བྱས་ནས་ཉམས་ལེན་བྱས་ནས་ཨ་ནི་བྱང་ཆུབ་སེམས་སྐྱེ་བ་ཡོད་རེད་བ། ད་ང་རང་ཚོ་ཡིན་ན་ཨ་ནི་སྐྱེ་བ་སྔ་མའི་གི་དངོས་གནས་དྲང་གནས་བཀའ་དྲིན་བརྟེན་ནས་ཚེ་འདིའི་སྟེང་ན་ཅིག་བྱང་ཆུབ་སེམས་སྐྱེ་ཡ། ཆོས་ཉམས་ལེན་བྱེད་ཡ། མཐུན་རྐྱེན་ཆ་ཚང་ཚང་ང་རང་ཚང་འདུག་བ་ཟེར་བ། འདི་སྐྱེ་བ་སྔ་མའི་གི་བཀའ་དྲིན། ང་རང་ག་དུས་ཡིན་ནའི་སྐྱེ་བ་སྔ་མ་དེ་ལ་བཀའ་དྲིན་རྗེས་དྲན་བྱེད་དགོས་ཡ། ད་སྐྱེ་བ་ཕྱི་མ་འདི་ནས་སྐྱེ་བ་ཕྱི་མ་ཡོང་དང་མ་ཡོང་ཟེར་ན། ད་ཚེ་འདི་གི་ད་ལྟ་སྐྱེ་བ་ལ་རག་ལས་ཀྱི་འདུག་བ་ཟེར་བ། ཇི་ལྟར་བྱང་ཆུབ་སེམས་སྐྱེ་ཡག་གི་ད་ལུས་རྟེན་རྟེན་དེ་ལ་འགྲོ་བ་རིགས་དྲུག་ག་ཡོད་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཞུང་ནང་ལ་གསུངས་ཡོད་རེད་ཟེར་བ། དཔེར་ན་འགྲོ་བ་རིགས་དྲུག་གི་རྟེན་ལ་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་ཡོད་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ། དེ་ཚེ་ལྷ་མི་སྟོང་ཕྲག་བརྒྱ། བྱང་ཆུབ་ཏུ་ནི་སེམས་བསྐྱེད་དོ། དཔེར་ན་ལྷ་དང་མིའི་རྟེན་ལ་བྱང་ཆུབ་སེམས་སྐྱེ་བ་དེ་མདོ་ཡིས་གསུངས་པ་རེད་ཟེར་བ། དེ་ག་ནང་བཞིན་གྱི་ཀླུའི་རྒྱལ་པོ་ཨ་ནི་རྒྱ་མཚོས་ཞུས་པའི་མདོའི་སྐབས་སུ། ཀླུ་26000་གིས་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། ཨ་ནི་ཀླུའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡག་གི་དེ་འདྲས་གསུངས་ཡོད་རེད་ཟེར་བ། ཨ་ནི་དམྱལ་བའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡག་དེ། ཨ་ནི་ག་རེ། རང་འདྲའི་སྟོན་པ་ཤིང་རྟ། དམྱལ་བའི་རྟེན་ལ་རང་འདྲའི་སྟོན་པ་ཤིང་རྟ་འདྲེན་པའི་གན་དུ་འཁྲུངས་པའི་ཚེ་ཨ་ནི་བྱང་ཆུབ་སེམས་དང་ཡང་དག་པར་སེམས་བསྐྱེད་དོ། དེ་འདྲ་གསུངས་འདུག་ཨ་ནི་ཡི་དྭགས་དང་དུད་འགྲོའི་རྟེན། ད་དུད་འགྲོ་དེ་ཀླུ་དུད་འགྲོ་དུད་འགྲོ་ཁོངས་བསྟན་དགོས་རེད་བ། ཡི་དྭགས་དང་ལྷ་མ་ཡིན་གྱི་རྟེན་ལ་བྱང་ཆུབ་སེམས་སྐྱེ་བ་ཡོད་པ་དེ་ནམ་རྒྱུན་ང་ཚོའི་གཞུང་ཆེན་མོའི་ནང་ན་བ་རིགས་པས་སྒྲུབ་དགོས་རེད་ཟེར་བ། དེ་འདྲ་ཡིན་པ་ཙང་བྱང་ཆུབ་སེམས་སྐྱེ་བའི་ལུས་རྟེན་དེ་ལ་ཨ་ནི་འགྲོ་བ་རིགས་དྲུག་ག་ང་རང་ཚོ་གི་རྟེན་ལ་མཐུན་རྐྱེན་ཆ་ཚང་ཚང་བའི་བྱང་ཆུབ་སེམས་སྐྱེ་ཡོད་པ་དེ་གཏན་འཁེལ་བ་རེད། ང་རང་ཚོ་ད་ཅིག་བློ་སྦྱོང་གི་ཉམས་ལེན་དང་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་སྒོམ་རྒྱག་པ་དེ་འདྲ་ན་སྐྱེ་བ་ངེས་པ་རེད་ཟེར་བ། ད་ཐེག་པ་ཆེན་པོའི་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ཟེར་མཁན་འདི་ལ་ཨ་ནི་འདུན་པ་གཉིས་ལྡན། འདུན་པ་གཉིས་ལྡན་ཅིག་དགོས་པ་རེད་བ། འདུན་པ་གཉིས་ལྡན་ཟེར་མཁན་དེ་ཨ་ནི་ཅིག་གཞན་དོན་དོན་གཉེར་གྱི་འདུན་པ་གཅིག་དང་། ཨ་ནི་བྱང་ཆུབ་དོན་གཉེར་འདུན་པ་གཉིས། དེ་འདྲའི་ཅིག་གི་ཨ་ནི་ཐེག་ཆེན་སེམས་བསྐྱེད་དང་ཨ་ནི་མཚུངས་ལྡན་དུ། ད་དེ་འདྲའི་ངེས་པར་དུ་ཡོད་དགོས་རེད་བ། འོ་གསུངས་ན། ད་འདུན་པ་གཉིས་ཟེར་མཁན་དེ། བྱང་ཆུབ་སེམས་ཀྱི་བློ་སྦྱོང་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་མི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ན་བསམ་ནས་དེ་འདྲའི་གི་འདུན་པ་ཞིག་ཡོང་གི་རེད། འདི་འདྲའི་འདུན་པ་དེ་ཨ་ནི་གཞན་དོན་འདུན་པ་འགྲོ་བྱེད། ད་དེ་འདྲའི་གི་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དགོས་འདུག་ད་ལྟ་ང་རང་ལ་དེ་འདྲ་བའི་སེམས་ཅན་ཐམས་ཅད་ཀྱི་གཞན་དོན་བྱེད་ཡག་གི་ནུས་པ་མི་འདུག་ད་ལྟ་ང་རང་གང་ཟག་སེམས་ཅན་གཅིག་གི་ཡང་ཨ་ནི་ཕྱིར་གཞན་དོན་བྱེད་ཡག་ནུས་པ་མི་འདུག་ཨ། ད་དེ་དངོས་གནས་དྲང་གནས་ངས་བྱང་ཆུབ་སེམས་སྒོམ། མ་འོངས་པ་ན་ང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་ནས། ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་ནས། ད་དེ་འདྲའི་གི་འདུན་པ་དེ་ཨ་ནི་བྱང་ཆུབ་འདུན་པ། དེ་ནི་མ་འོངས་པ་ལ་སོ་སོ་རང་སངས་རྒྱས་སོང་ན་ཨ་ནི་གཞི་ནས་སྐད་ཅིག་པ་ཆོས་གསུངས་ནས་ཨ་ནི་གཞན་སེམས་ཅན་ལ་བཀོད། སེམས་ཅན་ལ་བཀོད་ནས་གཞན་ཨ་ནི་སེམས་ཅན་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ཨ་ནི་གཞི་ནས་ཀྱི་ད་གཞན་དོན་འདུན་པའི་ཨ་ནི་དམིགས་ཡུལ་གྲུབ་ཀྱི་རེད་ཟེར་བ། འདུན་པ་གཉིས་སྐྱེ་བའི་གོ་རིམ་བྱས་པ་ཡིན་ན་གཞན་དོན་འདུན་པ་སྔོན་ལ་སྐྱེ་གི་རེད་ཟེར་བ། དམིགས་ཡུལ་གྲུབ་པའི་གོ་རིམ་བྱས་པ་ཡིན་ན་ཨ་ནི་བྱང་ཆུབ་འདུན་པ་རང་ཉིད་སངས་རྒྱས། རང་ཉིད་ཀྱི་ཨ་ནི་དམིགས་ཡུལ་སྔོན་ལ་གྲུབ། ཨ་ནི་རང་ཉིད་སངས་རྒྱས་ནས་མར་སེམས་ཅན་ལ་ཆོས་བསྟན། ཨ་ནི་སེམས་ཅན་གྱི་ཆོས་དེ་ཉམས་ལེན་བྱས་ནས་སངས་རྒྱས་གོ་འཕང་ཐོབ་སོང་ན་ཨ་ནི་གཞན་དོན་འདུན་པའི་དམིགས་ཡུལ་གཞི་ནས་གྲུབ་ཀྱི་རེད་ཟེར། འདུན་པ་སྐྱེ་བའི་གོ་རིམ་དེ་འདྲ་རེད། དམིགས་ཡུལ་གྲུབ་པའི་གོ་རིམ་དང་སྐྱེ་བའི་གོ་རིམ་དེ་འདི་འདྲ་རེད་ཟེར་བ། ཆུ་འགྲོ། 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 འོ་འདི་ཆུ་ན་ཆུ་འགྲོ། Geshe-la is inviting everybody to drink water or tea with him. དཔེར་ན་དཔེ་མཚོན་འདྲ་བོ་ཞུ་ཡ་ན། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡི་སྔོན་ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ། ཨ་ནི་ཁོ་བྱང་ཆུབ་སེམས་བསྐྱེད་དེ། ཨ་ནི་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་བསམ་ནས་སེམས་བསྐྱེད་པ་རེད་བ། ཡིན་ན་ཡང་། ཨ་ནི་ཐ་མ་འདྲ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་རྒྱས། ཁོ་རང་གི་ཨ་ནི་བྱང་ཆུབ་འདུན་པའི་ཁོ་རང་གི་དམིགས་ཡུལ་གྲུབ། ཨ་ནི་སྐུ་བཞི་ལོངས་སྐུ་དང་སྤྲུལ་སྐུ་ཆོས་སྐུ་ཡེ་ཤེས་ངོ་བོ་ཆོས་སྐུ་སོགས་སྐུ་བཞི་རྒྱུད་ལ་ལྡན། ཨ་ནི་གཞི་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་མི་འཁོར་ལོ་རིམ་པ་གསུམ་ཆོས་བསྐོར། ཨ་ནི་ཆོས་གསུངས་པ་ལ་བརྟེན་ནས་དེ་ནས་ཆེད་དུ་བྱ་བའི་འདུན་ཆེན་ཉམས་ལེན་བྱས་ནས་ཨ་ནི་ད་སེམས་ཅན་གྲངས་ལས་འདས་པ་ཅིག་འདས་པའི་དུས་སུ་ཡང་སངས་རྒྱས་གོ་འཕང་ལ་བཀོད་ས་རེད། ད་ལྟ་བའི་དུས་སུ་ཡང་བཀོད་བཞིན་པ། མ་འོངས་པའི་དུས་སུ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་པ་ལ་བརྟེན་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་བཞིན་པ་དེ་འདྲ་ཞིག་ཡོང་གི་འདུག་ཨ། ད་ང་རང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་སོ་སོ་མ་འོངས་པ་ནས་ང་རང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་བྱས་པའི་ད་བྱང་ཆུབ་དེ་ལ་ཡང་ཨ་ནི་ཅིག་སྐུ་བཞི། ཨ་ནི་ཅིག་ལོངས་སྐུ། སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ་ཆོས་སྐུ་ཟེར་དེ་འདྲ་ཐོབ་བྱ་ད་གཙོ་བོ་བཞི་ཡོད་རེད། སྤྱིར་བཏང་ནས་སངས་རྒྱས་སོང་བྱང་ཆུབ་སངས་རྒྱས་ཐོབ་སོང་ན་ཨ་ནི་ཡོན་ཏན་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པའི་ཐོབ་ཡ་ཡོད་རེད། ཡིན་ནའི་གི་གཙོ་བོ་འདྲ་བོ་ད་སྐུ་བཞི། སྐུ་བཞི་ནང་ནས་ཀྱི་ད་མ་ཅིག་སེམས་ཅན་ལ་གཞན་དོན་བྱས་ཏེ་ཨ་ནི་ཆོས་སྐུ་སྤྲུལ་སྐུ་ཟེར་མཁན་དེ་ད་རྣམ་པ་གཅིག་མ་གཏོགས་ཕེབས་ཀྱི་མ་རེད་ཟེར་བ། དཔེར་ན་བདག་ཅག་སྟོན་པ་སངས་རྒྱས་ནས་ཆོས་སྐུ་སྤྲུལ་སྐུ་ཨ་ནི་འཇིག་རྟེན་ལ་མར་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་ཡ་འདི་འདྲའི་སྟེང་དུ། ད་སྐྱེ་བ་སྤྲུལ་སྐུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་མཛད་པ། སྐྱེ་བ་སྤྲུལ་སྐུ་ཟེར་མཁན་དེ་སེམས་ཅན་གྱི་དོན་དུ་ག་བ་ག་ས་ལ་ཕེབས་དགོས་ཡོད་རེད་ཟེར་བ། བྱས་ཙང་ང་རང་ཚོ་མ་འོངས་པ་སངས་རྒྱས་སོང་ན་ཡང་ཨ་ནི་དེ་འདྲའི་ཅིག་སྐུ་བཞི། བཞི་དང་ལྡན་མཁན་ཅིག་དེ་འདྲའི་ཅིག་ད་ད་ལྟ་ཁོ་ནས་དམིགས་ཡུལ་བཟུང་ནས་བྱང་ཆུབ་སེམས་སྒོམ་དགོས་རེད། ད་འདི་ནས་ལམ་རིམ་གསེར་ཞུན་མ། ད་འདི་ནས་གསལ་བཤད་ཞེ་དྲག་མི་དགོས་ཞིག་ཁ་སང་མང་པོ་ཞུས་ཟེར་བ། ལམ་རིམ་གསེར་ཞུན་མ་རེད་བ། ད་གསུམ་པ་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་བ་ལ། ད་ཡ་གི་ནས་སྐྱེས་བུ་ཆུང་ངུའི་ཐུན་མོང་བའི་ཚ་བ་བྱས། ཨ་ནི་སྐྱེས་བུ་འབྲིང་གི་ཐུན་མོང་བའི་ཚ་བ་ཟེར། འདི་ཚོ་གང་ག་འབྲེལ་བ་ཡོད་རེད་ཟེར་བ། ཁག་ཁག་མ་རེད། གང་ཟག་གཅིག་ལམ་རིམ་ལམ་ཉམས་སུ་ལེན་པ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་། དེ་ནས་འབྲིང་གི་ལམ་གྱི་རིམ་པ་བློ་སྦྱང་། དེ་ནས་སྐྱེས་བུ་ཆེན་མོའི་ད་ཅིག་ལམ་གྱི་རིམ་པ་བློ་སྦྱང་བ་འདི་འདྲས་རེད་ཟེར་བ། འདི་ཚོ་རྩ་བ་ཉིད་ནས་འབྲེལ་བ་མེད་པ་མ་རེད་ཟེར། འབྲེལ་བ་ཡོད་རེད་ཟེར་བ། ད་དེ་ལྟར་བསླབ་པ་གསུམ་ཉམས་སུ་བླང་བ་ལ་བརྟེན་ནས་ཐར་པའི་གོ་འཕང་ཙམ་ཐོབ་ཀྱང་། དེ་ཙམ་གྱིས་མི་ཆོག་ཅེས། ཐར་པ་ཙམ་ཐོབ་པར་འཁོར་བ་ལ་འཁྱམས་མི་དགོས་ཀྱང་། སྐྱོན་ཕྱོགས་རེ་བ་དང་ཡོན་ཏན་ཕྱོགས་རེ་ཙམ་རྫོགས་པ་ཡིན་པས་རང་དོན་མཐར་ཕྱིན་པ་དང་དེའི་གནས་སྐབས་ཀྱི་གཞན་དོན་ཉི་ཚེ་བ་ལ་མི་འདུ། ད་འདིར་བ། སྐྱེས་བུ་ཆེན་མོའི་གི་བྱང་ཆུབ་སེམས། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་སྒོ་རྩིས་ཟིན་པའི་སྒོ་ནས་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་ལ་སོགས་པའི་དེ་འདྲ་ཅིག་མེད་པ་ཡིན་ན། ཨ་ནི་ཅིག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ བསླབ་པ་གསུམ་ཙམ་གྱིས་ཨ་ནི་ཅིག་དེ་འདྲའི་ལམ་བསྒོམས་ནས་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ཨ་ནི་འཁོར་བ་ཙམ་གྱིས་ཐར་ཐུབ་ཀྱི་རེད་ཟེར་བ། ཡིན་ནའི་གི་དེ་ཙམ་གྱིས་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། གཞན་དོན་བྱས་ན་ཡང་གཞན་དོན་ཉི་ཚེ་བ། སེམས་ཅན་ཐམས་ཅད་ལ་བྱེད་མ་ཐུབ་མཁན་སོ་སོ་གི་ཅིག་ད། ཕྱོགས་གཅིག་ལ་མ་གཏོགས་ཅིག་གཞན་དོན་བྱེད་མ་ཐུབ་མཁན། རང་དོན་ཡིན་ན་ཡང་རང་དོན་ཕྱོགས་རེ་བ་ཙམ་ཡིན་མ་གཏོགས་རང་དོན་མཐར་མ་ཕྱིན་མཁན། བྱས་ཙང་ཐེག་པ་ཆེན་པོའི་ལམ་ཟེར་མཁན་དེ་ངེས་པར་ཞུགས་དགོས་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཡིན་ན་ཨ་ནི་རིམ་པས་བློ་སྦྱངས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན། ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་གཞན་དོན་བྱེད་ནུས་པ། ཨ་ནི་རང་དོན་ཡོངས་སུ་རྫོགས་པ། གཞན་དོན་ཡོངས་སུ་གྲུབ་རྫོགས་པའི་ཨ་ནི་དེ་འདྲའི་གི་ཡོང་དགོས་རེད་ཟེར་བ་གསུངས་ནོ། ད་སངས་རྒྱས་དེ་ཡང་རང་ཉིད་རྐྱང་པའི་དོན་དུ་མ་ཡིན་ཟེར་བ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཅིག་གཞན་དོན་བྱེད་ཡ། དེ་ཡང་ནི་དཔེ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལ་ཕར་ཅིག་ཉམ་ཐག་པ་དེ་འདྲའི་ཅིག་འདུག་ཨ། དེ་འདྲའི་ཡིན་ཙང་། ད་དེ་འདྲས་ཀྱི་གཞན་དོན་བྱེད་པ་ལ། རང་ཉིད་སངས་རྒྱས་ནས། ཨ་ནི་མར་སེམས་ཅན་ལ་ཆོས་བསྟན་ནས། སེམས་ཅན་གྱི་ཉམས་ལེན་བྱས་ནས་ཡ། རྣམ་མཁྱེན་རྒྱལ་བའི་གོ་འཕང་བཀོད་ཡ་ལ་དེ་འདྲའི་ཆེད་དུ། ཨ་ནི་བྱང་ཆུབ་སེམས་བསྐྱེད་དེ་དེ་ཚོ་རེད་ཟེར་བ། ད་དེ་འདྲ་ཡིན་པས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལ་མར་དེ་འདྲའི་ཅིག་སྡུག་བསྔལ་མྱངས་བསྡད་ཀྱི་འདུག་ཨ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་འདུག་སེམས་ཅན་རྣམས་ཀྱང་སོ་སོ་ཡང་ཨ་ནི་ཅིག་ད་སེམས་བསྐྱེད་པའི་སྒང་ལ་ཡང་། སེམས་ཅན་ནི་རང་གི་ཕ་མར་མ་གྱུར་བ་གཅིག་ཀྱང་མེད་པ། དེ་ཡང་ལན་གྲངས་དཔག་ཏུ་མེད་པ་རང་གི་ཕ་མ་བྱས་པ་དང་། ད་དེ་འདྲའི་བྱས་པ་ཡིན་ཙང་ཨ་ནི་དྲིན་གྱིས་བསྐྱངས་པ་འབའ་ཞིག་ཡིན་པའི་ཕྱིར། འབའ་ཞིག་ཡིན་པས། ཨ་ནི་དྲིན་ཅན་དེ་ནི་སྡུག་བསྔལ་ལས་བསྒྲལ་ཏེ། ད་དེ་ཚོ་མ་གཞི་ད་མར་ཡོང་གི་རེད་ཟེར་བ་ལ་ཡོང་གི་རེད་ཟེར། དྲིན་གྱིས་བསྐྱེད་དེ་ད་དེ་འདྲའི་ཅིག་དྲིན་གྱིས་བསྐྱེད་བྱས་ཨ་ནི་མི་གནས་པའི་མྱང་འདས། ད་མི་གནས་པའི་མྱང་འདས་བླ་ན་མེད་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱའོ་བསམ་ནས་ད་དེ་འདྲའི་གསུང་དགོས་རེད། ད་བྱང་ཆུབ་ཏུ་སེམས་བསྐྱེད་དོ་ཟེར་བ། ད་སེམས་བསྐྱེད་སྒོམ་དགོས་ཟེར་བ་རེད་བ། སྤྱིར་བཏང་སྒོམ་སྒོམ་ཟེར་མཁན་དེ། བློ་དེ་ཡུལ་ལ་ཅིག་འདྲིས་པར་བྱ་བ། བློ་དེ་ཡུལ་དེ་ཨ་ནི་དཔེ། བློ་དེ་གི་ཡུལ་དུ་ཨ་ནི་ཕ་ཅིག་བློ་དེ་ཕ་གི་ཡུལ་དེ་བློ་ཡུལ་དུ་ཨ་ནི་ཅིག་དྲན་པས་བཟུང་ནས་ཕ། བློ་དེ་ཡུལ་ལ་འདྲིས་པར་བྱེད་པ་དེ་ལ་ཨ་ནི་སྤྱིར་བཏང་ནི་སྒོམ་ལབ་དགོས་རེད་ཟེར་བ། ད་སྒོམ་ཟེར་མཁན་དེ། སྟོང་པ་ཉིད་སྒོམ་ཡ་དང་། མི་རྟག་པ་འདི་འདྲའི་སྒོམ་ཟེར་མཁན་དེ། ཁོ་ཡུལ་ཕ་གིར་སྟོང་པ་ཉིད་བཞག་ཨ་ནི་སེམས་དེ་ཕ་གི་ལ་ད་ཅིག་རྩེ་གཅིག་པ་གནས་ཡ། དེ་འདྲའི་ཅིག་ལ་ཨ་ནི་ཅིག་སྒོམ་ཅེས་ལབ་དགོས་ཟེར་བ། ད་ལྟ་ང་ཚོ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་སྒོམ་ཟེར་མཁན་དེ། ང་རང་ཚོ་གི་ང་ཚོའི་རྒྱུད་ལ་ད་ལྟ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་མེད་ན་ཡང་བཅོས་ནས་འདྲ་བོ་ཅིག་ཕ། ང་རང་ཚོ་གི་སེམས་དེ་ཕ་ཅིག་བྱང་ཆུབ་སེམས་ཀྱི་ད་ཡ་གི་འདྲ་བོ་འདྲ་བོ་བཅོས་ནས་ཨ་ནི་སྒོམ་ཡ་ཅིག་རེད་ཟེར་བ། སྤྱིར་བཏང་སྒོམ་དེ་ལ་ཨ་ནི་དཔྱད་སྒོམ། འཇུག་སྒོམ་མང་པོ་ཡོད་པའི་ནང་ནས་ད་མང་འདིར་སྐབས་འདིར་ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཟེར་བའི་སྐབས་འདིར་ཨ་ནི་སྒོམ་ཡ་དེ་ཚོ་གང་ག་མང་ང་ད་དཔྱད་སྒོམ་སྒང་ནས་འགྲོ་དགོས་ཀྱི་རེད། ད་དང་པོ་སེམས་བསྐྱེད་སྒོམ་པ་ལ། ད་ང་རང་ཚོ་ད་ལྟ་འདི་ད་ལྟ་ཡིན་ན་ཨ་ནི་ཅིག་བློ་ལ་ད་མང་པོ་ཤར་འདུག་པ་སོ། ན་ཁ་ཤས་ཀྱིས་ཅིག་རྣམ་རྟོག་མང་པོ་ཅིག་མ། ད་ལྟ་ཅིག་ད་མ་རེད་དྲན་འདུག་པ་སོ། དེ་འདྲས་ཀྱི་རྣམ་རྟོག་དེ་ཚོ་མ། ལྟ་ཡ། དེ་འདྲའི་རྣམ་རྟོག་དེ་ལ་ད་མགོ་སྐོར་བཏང་ཡ་ཆེད་དུ། ཨ་ནི་ཅིག་དབུགས་འབྱུང་རྔུབ་སེམས་པ་ལྷོད་ལྷོད་ཡོང་ཡ། མཚམས་མཚམས་མི་དགེ་བའི་སེམས་ཤུགས་ཆེན་མོ་སྐྱེས་ནས་ཨ་ནི་ཅིག་སྒོམ་པའི་སྐབས་ལ་སེམས་དེ་ཡ་དགེ་བའི་ཕྱོགས་ལ་འགྲོ་མ་ཐུབ་པ་དེ་འདྲའི་ཡོང་དགོས། འོ་དེ་འདྲའི་གི་ཅིག་ཡང་ཞི་ཡ་ཆེད་དུ་ཨ་ནི་དབུགས་འབྱུང་རྔུབ་སྒོམ་ནས་དང་པོ་དབུགས་འབྱུང་རྔུབ་མ་སྒོམ། ཨ་ནི་སེམས་དེ་མི་དགེ་བའི་སེམས་དེ་ཕར་འགག་ནས་ཅིག་བཏང་སྙོམས་འདྲ་བོ་སླེབས་ཡ། ཨ་ནི་བཏང་སྙོམས་དེ་སེམས་དེ་དགེ་བའི་ངོ་བོ་སྐྱེ་ཐུབ་པའི་དེ་འདྲའི་ཆེད་དུ་ཡོང་ཙང་ཨ་ནི་དང་པོ་ང་ཚོ་སྐར་མ་ཁ་ཤས་ཀྱི་དབུགས་འབྱུང་རྔུབ་དེ་འདྲའི་སྒོམ་གྱི་ཡིན་ཟེར་བ། ད་དེ་འདྲའི་སྒོམ་པའི་སྐབས་ལ་ཡང་ཨ་ནི་ཅིག་གཞུང་ཆེན་མོའི་ནང་ན་ཨ་ནི་རྒྱལ་བ་རྣམ་པར་སྣང་མཛད་ཀྱི་རྣམ་སྣང་གི་ཆོས་བདུན་ལྡན་ཟེར་གསུང་དགོས་སོ། ཨ་ནི་ཆོས་བདུན་ལྡན་སྒང་ལ་ཨ་ནི་དབུགས་འབྱུང་རྔུབ་རྒྱག་པ་ཡིན་ན་རྒྱས། ད་འདི་ལམ་རིམ་གང་གི་ནང་ན་ཕལ་ཆེར་ཡོད་པ་འདྲ་ཅིག་རེད་སོ། ཨ་ནི་ཅིག་ད་སྒོམ་པའི་སྐབས་ལ་ད་ང་ཚོ་ རྐང་པ། ཨ་ནི་ཅིག་རྡོ་རྗེ་སྐྱིལ་ཀྲུང་དེ་འདྲའི་བཞུགས་མ་ཐུབ་ན་ཨ་ནི་ནམ་རྒྱུན་ང་རང་ཞུ་བ་ནང་བཞིན་ཕྱེད་སྐྱིལ་དེ་འདྲའི་བྱས། ཨ་ནི་ལག་མཉམ་བཞག་འདུག་སེ་འདི་དེ་འདི་གང་བཞག་ཨ་ནི་འདི་གང་ཞུ་ནས་དེ་མཐེ་བོ་འདུག་སེ་ལྟེ་བའི་ཁ་ཐུག་བྱས། ཨ་ནི་སྐེད་པ་མཁྲང་པོ་དགོས་སོ། སྐེད་པ་སྒལ་ཚིགས་མཁྲང་པོ་བྱུང་བ་ཡིན་ན། ཨ་ནི་རྩ་མཁྲང་པོ། རྩ་མཁྲང་པོ་བྱུང་བ་ན་ཨ་ནི་རྩ་དེ་ནང་ལ་རླུང་རྒྱུག་ནས། ཨ་ནི་ཅིག་རླུང་རྒྱུག་ནས། ལུས་ལས་སུ་རུང་བ། ལུས་སྒོམ་པ་ལ་དཀའ་ལས་མེད་པ། དེ་འདྲས་ཡོང་གི་རེད་ཟེར་བ། ཨ་ལ་འདི་གསུངས་དང་། ཨ་ནི། མིག་ཡིན་ན་མིག་དཔེ་བཙུམ་རྒྱུ་མ་རེད་ཟེར་བ། མིག་བཙུམ་ན་ནག་པོ་ནག་རྐྱང་དེ། ཨ་ནི་བྱིང་རྒོད་ཡོང་བའི་སྐྱོན་ཡོད་རེད། མིག་དེ་ཕྱེད་བཙུམ་ཕྱེད་གདངས་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་བཞག་ཨ་ནི་ཁ་མཆུ་ཏོ་འདི་ཚོ་ཡང་ཞེ་དམ་པོ་མ་ཡིན་པ། རང་བབས་ནམ་རྒྱུན་ག་འདྲའི་དེ་ཁ་གདངས་པ་མ་ཡིན་པ་བཙུམ་པ་མ་ཡིན་པ་རང་དག་འདྲ་བོ་དེ་འདྲའི་ཅིག་བཞག་ཡ་བྱེད་རོགས། ཨ་ནི་མིག་དེ་སྣ་རྩེ་ལ་ལྟ་བ། མིག་དེ་གང་བྱུང་མང་བྱུང་ལྟ་བ་ཡིན་ན། ཨ་ནི་ཅིག་ཡང་བྱིང་བ་དང་རྒོད་པ། དེ་འདྲའི་ཡོང་ཡག་གི་ཉེན་ཁ་ཡོད་རེད། མིག་དེ་སྣ་རྩེ་ལ་ལྟ་བ། ཨ་ནི་དཔུང་པ་གཉིས་ཁ་ཐུག་འདྲ་བོ་བྱས། དེ་འདྲའི་འདྲ་བོ་བཞུགས་དགོས་སོ། བཞུགས་ཡ་བྱས། ཨ་ནི་བཞུགས་མ་ཐུབ་ན་སྐྱོན་ཡོད་མ་རེད་སོ། སྐྱོན་ཡོད་མ་རེད་སོ། གཙོ་བོ་མིའི་སེམས་ཀྱི་སྟེང་ནས་སྒོམ་རྒྱག་དགོས་རེད་བ་སོ། བྱུང་ན་ཡག་པོ་རེད་ཟེར་རོ། མ་བྱུང་ནས་ཀྱང་ན་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པའི་སྒང་ལ། ཅིག་མི་ཞིག་བྱམས་པ་མགོན་པོ་ཡིན་ན་བཞུགས་མི་འདུག་ཨ། མི་བཞེངས་ནས་བཞུགས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་སྒང་ལ་ཡང་ཨ་ནི་བཞེངས་ནས་ཕེབས་ཡག་དང་མང་པོ་ཡོང་གི་རེད། ཡིན་གཅིག་མིན་གཅིག་བཞུགས་མ་ཐུབ་ན་འགྲིག་གི་ཟེར་བ། གཙོ་བོ་ད་སེམས་ཀྱི་སྟེང་ནས་སྒོམ་རྒྱག་དགོས་རེད་ཟེར་བ། འོ་འདི་གསུངས་ནི་རེད་བ། འདི་ནས་ཀྱི། དེ་འདྲའི་བཞུགས་མ་ཐུབ་ན་ཡང་། ཨ་ནི་གཙོ་བོ་ལུས་ལས་སུ་རུང་བ་བྱེད། སོ་སོ་འདི་འདྲའི་ཞིག་བསྡད་ན་ང་ལ་ཨ་ནི་སྒོམ་རྒྱག་ཡ་ལ་དཀའ་ལས་མི་འདུག་བསམ་ནས་ཅིག་ལུས་ལས་སུ་རུང་བ་བྱེད་རེད་བ། ཨ་ནི་ངག་ཡང་ངག་ལས་སུ་རུང་བ། དེ་འདྲའི་ཅིག་སྒོམ་རྒྱག་པའི་སྐབས་ལ་ཨ་ནི་སོ་སོ་གི་ཁ་ནས་ཅིག་ད་མཚན་སྔགས་བགྲང་ཡ་དང་དེ་འདྲའི་མ་ཡིན་པ། ཨ་ནི་ངག་ལས་སུ་རུང་བ། ཨ་ནི་སེམས་དེ་ཡང་ད་སེམས་རྣམ་རྟོག་གང་ག་མ། རྣམ་རྟོག་ཡོང་གི་ཡོད་ན་ཕར་བཀག་ནས། དམིགས་པ་གཅིག་ལ་ཕར་གནས་ཡ་ཅིག་དེ་འདྲས་གནང་དགོས་རེད། Okay. ད་དབུགས་འབྱུང་ངོ་། དབུགས་ཕར་བཏང་ཚུར་འགྲོ་སོང་ཟེར་ནས་གྲངས་ཀ་བརྩི་དགོས་ད་ཟེར་བ། སྤྱིར་བཏང་གཞུང་ནང་ལ་དབུགས་དགུ་ཕྲུགས་ཟེར་མཁན་དེ་ད་ང་ཚོ་བདུན་བརྒྱད་དབུགས་ཕར་བཏང་ཚུར་གཅིག་གནས་དེ་ལ་གྲངས་ཀ་གཅིག་འོ་དེ་དབུགས་དེ་ཡང་དཔེ་ནམ་རྒྱུན་ཤུགས་ཆེན་པོ་མ་ཡིན་པ། ཤུགས་ངར་མ་ཡིན་པ། ཁོ་རང་རང་བབས་ཀྱི་དབུགས་བཏང་ཡ། དབུགས་དེ་ཕར་བཏང་ཨ་ནི་ཚུར་བསྡུ་བ་ན་གཅིག་ཡང་ཕར་བཏང་ཚུར་བཏང་ན་གཅིག་དེ་འདྲའི་ཞིག་གི་ད་གང་ཅི་རྣམ་རྟོག་མང་པོ་དེ་མགོ་བོ་ཡོང་ནས་རྣམ་རྟོག་དེ་མེད་པ་བཟོ་དགོས་རེད་ཟེར་བ་དོན་དག་འདི་རེད་ཟེར་ད། རྣམ་རྟོག་གི་གཉེན་པོ་དབུགས་འབྱུང་རྔུབ་ཟེར་གཞུང་ཆེན་མོ་ནས་གསུངས་ཡོད་རེད་ཟེར་བ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ། རྣམ་རྟོག་གི་གཉེན་པོ་དབུགས་འབྱུང་རྔུབ་འདི་ཚོ་ཡང་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ད་དེང་སང་ཕྱི་རྒྱལ་ཁག་ལ་སྒོམ་སྒྲུབ་སྒོམ་རྒྱབ་མཁན། སློབ་གྲྭ། བཙོན་ཁང་། ག་བ་ག་ས་ལ་འདི་ཅིག་དར་ཡོང་འདུག་ཨ། ཁོ་སེམས་ལ་ཕན་གྱི་ཡོད་པའི་རྟགས་རེད་ཟེར་བ། སྒོམ་ཟེར་དུས་སྒང་ལ་ནང་པ་སངས་རྒྱས་པའི་སྒོམ་འདྲ་བོ་ཁོང་ཚོ་ག་དུས་ནས་ཅིག་ད་ནུབ་ཕྱོགས་ཕྱོགས་ལ་འདི་འདྲའི་སྐུ་ཞབས་ཅིག་ཐུག་སོང་ན་ང་ལ་སྒོམ་བསླབ་རོགས་གྱིས། འདི་འདྲའི་མ་བཤད་ཀྱི་འདུག་སྒོམ་འདི་ད་ཅིག་ཁོ་དངོས་གནས་དྲང་གནས་སེམས་འཁྲུག་པ་དང་སེམས་གཡེང་བ་སེམས་མ་སྐྱིད་པ་འདི་ཚོ་དེ་ཡག་པོ་ཆགས་ཡ་ལ་ད་སྒོམ་དེ་ཞེ་པོ་ཅིག་ཕན་པ་ཡོད་པ་དེ་གསལ་པོ་རེད་ཟེར་བ། འོ་ཡ། ད་དམིགས་པ་དབུགས་ལ་དམིགས་དགོས་རེད། དབུགས་ཕར་བཏང་ཡ་ཚུར་བསྡུ་ཡ་བཏང་ནས་རེད་བ། ཨ་ནི་སོ་སོ་མིག་དེ་བཙུམ་ན་ནག་ཁུང་ཆགས། མིག་དཔེ་ཕྱེད་བཙུམ་ཕྱེད་གདངས་པ་འདྲ་བོ་བྱས། འོ་ད་དེ་ཡིན་ད། ཨོ་ལགས་སོ། ད་སེམས་དེ་ཕར་གཡེང་གི་འདུག་གཡེང་གི་མི་འདུག་ཅིག་དྲིས་ན་ཁོང་ཚོ་ལ། སེམས་རྒྱུག་གི་འདུག་རྒྱུག་གི་མི་འདུག་ཟེར་བ། ཨོ་ད་དེ་འདི་ཚོ་དངོས་གནས་དྲང་གནས། ཅིག་སྒོམ་གྱི་ཉམས་ལེན་གྱི་ད་སྔོན་འགྲོ། སེམས་ཕར་ཅིག་རྣམ་རྟོག་མང་པོ་ཅིག་ཡོང་དེ་ག་ལ་བཀག་ཡག་གི་ཨ་ནི་དབུགས་འབྱུང་རྔུབ་ཟེར་བ། ད་དེ་ཞེ་པོ་ཕན་པོ་ཡོད་པའི་རྟགས་རེད་ཟེར། སྤྱིར་བཏང་ང་རང་ཚོ་ཁྱིམ་ཚང་གཅིག་གི་ནང་ལ་མཚམས་མཚམས་ཡང་ཅིག་འབྱུང་བ་ཆ་མ་སྙོམས་པའི་རྐྱེན་གྱིས་སེམས་འཁྲུག་པ་དང་། སེམས་མ་སྐྱིད་པ་ཡོང་གི་འདུག་ཨ། དེ་འདྲའི་སྐབས་ལ་ཡང་དེ་འདྲའི་སོ་སོ་ཁུག་ཀྱོག་ཏུ་འགྲོ། དེ་འདྲའི་དབུགས་འབྱུང་རྔུབ་སྐར་མ་ལྔ་དྲུག་ཙམ་ཅིག་འགོར་བ་འདུག་ཟེར་བ་ཡིན་ན་ཡང་སེམས་དེ་མར་ལྷོད་ཤིག་ཤིག་དེ་འདྲའི་ཡོང་ཡག་གི་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ། ད་ད་ལྟ་དབུགས་འབྱུང་རྔུབ་སྒོམ་རྒྱག་ཟེར་ད་ད་ག་དུས་ཚོད་སྐྱེལ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ། སངས་རྒྱས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་དེ་ཉམས་མྱོང་གི་མྱོང་བའི་ཐོག་ནས་མར་ཅིག་ཧ་གོ་ནས། དབུགས་འབྱུང་རྔུབ་ཟེར་མཁན་དེ་འདྲའི་སྒོམ་པ་ཡིན་ན། སོ་སོའི་རྒྱུད་ལ་རྟོགས་པ་སྐྱེ་ཡ་ལ་ཕན་ཡ། སེམས་དེ་སེམས་མ་ཡེངས་པ་ལ་ཕན་ཡ། དེ་འདྲའི་གི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུ་ཉམས་མྱོང་ཐོག་ནས་མར་གསུང་རྒྱུ་རེད་ཟེར་བ། ད་སེམས་རྣམ་རྟོག་གང་ག་བཀག་ད་ཡག་ཅིག་སོ་སོའི་རྒྱུད་ལ་མ་སྐྱིད་པ་དང་ད་ཉོན་མོངས་རིགས་དེ་འདྲའི་བ་བཀག་ནས་སེམས་ལྷོད་ཤིག་ཤིག་ཕར་བསྡད་པའི་སྒང་ལ་ད་ཨ་ནི་བྱང་ཆུབ་སེམས་སྒོམ་ཡ་དེ་འདྲ་ཡིན་ཟེར་བ། ད་བྱང་ཆུབ་སེམས། བྱང་ཆུབ་སེམས་ཁོ་གཉིས་དོན་དག་ཁག་ཁག་རེད་ཟེར་བ། བྱང་ཆུབ་སེམས་ཟེར་འདི། བྱང་ཆུབ་ཟེར་མཁན་དང་སེམས་ཟེར་མཁན་ཁག་ཁག་རེད་ཟེར། ང་ཚོ་ཅིག་སྡོམ་མི་འདུག་ག་བྱང་ཆུབ་སེམས་ལབ་དགོས་རེད་བ། བྱང་ཆུབ་སེམས་དང་སེམས་ཟེར་མཁན་ཁག་ཁག་དབྱེ་བ་ཕྱེ་དགོས་རེད། ལགས་སོ། ད་བྱང་ཆུབ་ཟེར་མཁན་དེ། ཨ་ནི་ད་ཅི་སྔོན་ལ་ཞུ་བ་ནང་བཞིན་གྱི་གཞན་དོན་འདུན་པའི་གི་དམིགས་ཡུལ། ཨ་ནི་བྱང་ཆུབ། ཨ་ནི་རང་དོན་འདུན་པའི་དམིགས་ཡུལ། ཨ་ནི་བྱང་ཆུབ། དེ་འདྲའི་བྱང་ཆུབ་དེ་ཡང་ཨ་ནི་མཐར་གཏུགས་ན་རྣམ་མཁྱེན་རྒྱལ་བའི་གོ་འཕང་། བྱང་ཟེར་ཡོང་དུས་ག་ལ་ཨ་ནི་ཅིག་སློབ་པ་ལམ་གྱི་གནས་སྐབས་ནས་ཚོགས་བསགས། དེ་འདྲའི་གི་ཚོགས་བསགས་སྒྲིབ་སྦྱང་བྱས་ནས། མཐར་ཨ་ནི་ཅིག་ཉོན་མོངས་ས་བོན་དང་བཅས་པ་སྤང་བ་ཡིན་ཙང་ཨ་ནི་བྱང་བ་ཟེར་བ། ཆུབ་ཟེར་དུས་སྒང་ལ། དེ་འདྲའི་གི་ཨ་ནི་སྒྲིབ་གཉིས་ས་བོན་དང་བག་དང་བཅས་པ་སྤངས་པའི་སྟོབས་ཀྱིས། ཨ་ནི་ཅིག་ཤེས་བྱ་ཐམས་ཅད་ལ་ཕར་བློ་སྐྱེ་ཡ། བྱང་ཆུབ་པ་ཟེར་བ། འོ་དེ་འདྲའི་དེ་ལ་བྱང་ཆུབ་བྱེད། སེམས་དཔའ་ཟེར་ན་འོ་དེ་འདྲའི་གི་སངས་རྒྱས་རྒྱལ་བའི་གོ་འཕང་བྱང་ཆུབ་ཟེར་མཁན་དེ་ང་ལ་དགོས་ཀྱི་འདུག་ང་ཐོབ་འདོད་འདུག་ཟེར་མཁན་དེ་ལ་ཨ་ནི་སེམས་དཔའ། སྡོམ་ན་ཤོག་དྲིལ་ཁར་བྱང་ཆུབ་སེམས་དཔའ་ཟེར་རེད་ཟེར་བ། དེ་འདྲའི་གི་རྣམ་མཁྱེན་རྒྱལ་བའི་གོ་འཕང་བྱང་ཆུབ་དེ་ལ་ཡང་ཨ་ནི་གཞན་གྱི་མ་འོངས་པ་ན་ཐོབ་བྱར་གྱུར་པའི་སངས་རྒྱས་གོ་འཕང་བྱང་ཆུབ་གཅིག་དང་། ཨ་ནི་རང་ཉིད་ལ་མ་འོངས་པ་ན་ཐོབ་བྱར་གྱུར་པའི་ད་སངས་རྒྱས་གོ་འཕང་བྱང་ཆུབ་གཉིས་ཡོད་རེད། ད་ལྟ་སྐབས་འདིར་སྒོམ་ཡ་དེ་ང་རང་ཚོ་ག་རེ་སྒོམ་དགོས་ཟེར་ན། ང་རང་གི་མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོ་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བདག་གིས་ང་རང་གིས་ཨ་ནི་དཔེ་ཅིག་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པའི་དེ་འདྲའི་བྱང་ཆུབ་ལ་དམིགས་པ་དེ་འདྲའི་བྱང་ཆུབ་ལ་དམིགས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་དེ་སེམས་བསྐྱེད་ཀྱི་ཡིན་བསམ་ནས་དེ་འདྲའི་གི་དེ་སྒོམ་དགོས་རེད་ཟེར་བ། ད་དེ་འདྲའི་ཡོད་སོ་སོ་མ་འོངས་པ་ཐོབ་བྱར་གྱུར་པའི་བྱང་ཆུབ་ཟེར་མཁན་ག་འདྲ་ཞིག་ཡོད་ན་བསམ་ཡས་ཏོག་ཙམ་ར་འཕྲོད་ཁག་པོ་ཡོད་ན་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཐོབ་པའི་འོ་དེ་འདྲའི་གི་བྱང་ཆུབ་ཅིག་མ་འོངས་པ་ལ་ངའི་རྒྱུད་ལ་ཐོབ་པར་ཤོག་བསམ་པའི་དེ་འདྲའི་གི་ད་དམིགས་པ་དེ་བྱང་ཆུབ་ལ་སངས་རྒྱས་གོ་འཕང་ལ་དམིགས་པ་རེད། མ་འོངས་པ་ལ་སོ་སོ་ཐོབ་བྱར་གྱུར་པའི་ཨ་ནི་སངས་རྒྱས་གོ་འཕང་ལ་དམིགས་དགོས་རེད། ད་སྒོམ་ཡ་འདིར་ད་ཐོབ་བྱ། ང་རང་གི་མ་འོངས་པ་ན་སངས་རྒྱས་གོ་འཕང་ཆེད་དམིགས་པ་དེ་བཞག་ནས་དེ་འདྲའི་ལ་དམིགས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བདག་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་འོ་དེ་འདྲའི་གི་སྒོམ་ཤོག་ཟེར་ད། ད་སྒོམ་ཤོག་ཟེར་རོ། ཡང་མང་པོ་བསྒོམ་ན་དཀའ་ལས་ཁག་གི་རེད་ཟེར་བ། གཞུང་ནང་ནས་ཉུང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 ་བསྒོམ་ནས་ཨ་ནི་བློ་དེ་ཡ་བློ་སྦྱོང་ཡག་ཏུ་ཡག་ཏུ་ཡག་ཏུ་བཏང་དགོས་རེད། དེ་འདྲས་གསུངས་ཡོད་རེད་ཟེར་བ། ཨ་ནི་ད་ལྟ་བྱང་ཆུབ་སེམས་སྒོམ་པའི་སྐབས་དང་ད་ཅི་དབུགས་འབྱུང་རྔུབ་སྒོམ་པ་གཉིས་ལ་ཅིག་སེམས་ཕར་ཚུར་རྣམ་རྟོག་བཀག་ཡ་དང་ཡོང་ཡ་ལ་ཁྱད་པར་འདྲ་བྱུང་ཟེར་འདོད་ལ་ད། བྱང་ཆུབ་སེམས་སྒོམ་པའི་སྒང་ལ་ཏོག་ཙམ་བློ་སླེབས་ཀྱི་རེད། ཁོ་རྩ་ཆེན་པོ་རེད་བ་ཟེར་བ་དེ་ཁོ་ཆོས་ཉིད་རེད་ཟེར་བ་ད་དེ་ཚོ། ཡིན་ནའི་ད་དེ་དུས་སྐབས་ལ་སེམས་ཤུགས་རྒྱག་དགོས་ཟེར་བ། ད་འདི་ནས་ཀྱི་ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་སྐྱེ་གི་མཐུན་རྐྱེན་ཕལ་ཆེར་ཚང་ཡོད་ཟེར་བ། ཡིན་ནའི་ད་ལྟའི་སྐབས་ལ་བྱང་ཆུབ་སེམས་སྐྱེ་མ་ཐུབ་པའི་སྐྱོན་དེ་ག་བ་འདུག་སྐྱོན་དེ་ངོས་འཛིན་དགོས་ཟེར་བ། ཨ་ནི་སྐྱོན་ཟེར་མཁན་དེ་ད་རང་གཅེས་འཛིན། ག་དུས་ཡིན་ན་ང་ང་ཟེར་མཁན་དེ། ང་རང་ཚོ་གི་ཅིག་ཉིན་ཞག་གཅིག་གི་ནང་ལ་ལས་ཀ་འགྲོ་ཡིན་ན། ཁོ་ཟེར་མཁན་དེ་ད་ཁ་ནས་ཞེ་དྲག་ཐོན་ཡ་དཀོན་པོ་རེད་ཟེར་བ། ང་ཟེར་མཁན་དེ་ཁ་ནས་མ་ཐོན་ནས་སེམས་ཀྱི་གཏིང་ནས་ག་དུས་ཡིན་ན་ང་ལ་དགོས། ང་ཟ་དགོས། ང་འཐུང་དགོས། ཕར་ཕྱོགས་མི་ཕར་ཕྱོགས་ལ་ཁོ་ཟ་དགོས་རེད། ཁོ་འཐུང་དགོས་རེད་ཟེར་ནས་ཞེ་དྲག་ཁག་པོ་རེད་ཟེར་བ། དེ་འདྲ་ཡིན་པ་ཙང་རང་གཅེས་འཛིན་དབང་གིས་གཞན་གཅེས་པར་འཛིན་པའི་ཡོན་ཏན་དེ་ཕར་ཞེ་དྲག་མ་དྲན་པ་བྱས། རང་གཅེས་འཛིན་དེ་འདྲའི་སྐྱོན་གྱི་དབང་དུ་ང་རང་ཚོ་གི་བྱང་ཆུབ་སེམས་སྐྱེ་མ་ཐུབ་སྐྱོན་གཅིག་འདི་རེད་ཟེར་བ། དེ་འདྲས་ཀྱི་བྱང་ཆུབ་སེམས་སྐྱེ་ཡ་ལ་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་བ། ཚོགས་བསགས་སྒྲིབ་པ་སྦྱང་། སྡིག་པ་མར་བཤགས། འཕགས་པ་ཞི་བ་ལྷའི་སྤྱོད་འཇུག་སྐབས་སུ་དང་པོ་གཉིས་པ་ཁོ་རང་ཨ་ནི་སྡིག་པ་བཤགས་པ་ཟེར་བ། དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་ནས་བྱང་ཆུབ་སེམས་ཟེར་མཁན་དེ་ཐོབ་ན་ཕན་ཡོན་འདི་ཡོད་རེད་ད་གསུངས་འདུག་ཨ། བྱང་ཆུབ་སེམས་སྐྱེ་བ་ལ་ཁྱོད་རང་གིས་བསོད་ནམས་ཚོགས་བསགས་དགོས་རེད། སྡིག་པ་བཤགས་དགོས་རེད། བཤགས་པའི་ལེའུ་གསུངས་འདུག་ཨ། ཨ་ནི་སྦྱོར་བའི་ཆོས་དྲུག་ལ་སོགས་པ་ཕྱག་འཚལ་བ་མཆོད་པ་ཕུལ་བ་མཎྜལ་བསགས་པ་ལ་འདི་ཚོ་གང་ག་ད་བཤགས་པའི་ཡན་ལག་རེད་ཟེར་བ། བྱས་པ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱེད་དགོས་རེད་བསམ་ཟེར་བ། བྱས་པ་ཡིན་ཙང་བྱང་ཆུབ་སེམས་སྐྱེ་བ་ལ་དེ་ག་སེ་སྐྱེ་ཐུབ་ཡ་ཁག་པོ་རེད་ཟེར་བ། ཡིན་ནའི་གི་ད་ཚོགས་བསགས་སྒྲིབ་སྦྱང་ཚོགས་གཉིས་ཀྱི་རྒྱབ་རྟེན་ཡག་པོ་ཅིག་དགོས་རེད། དེ་ང་རང་ཚོ་ངོས་ནས་བསགས་དགོས་རེད་ཟེར་བ། ཨ་ནི་བྱང་ཆུབ་སེམས་ཟེར་ནས་སྐྱེ་བ་ཡིན་ན་ད་ཕན་ཡོན་ག་ཅི་ཡོད་པ་དེ་ཨ་ནི་སྤྱོད་འཇུག་ཆེན་པོའི་སྐབས་སུ་ལེའུ་སྤྱོད་འཇུག་ལེའུ་དང་པོའི་སྐབས་སུ་ཨ་ནི་ཕན་ཡོན་དཔེ་དང་བཅས་པའི་ཕན་ཡོན་དྲུག་སྤྱིར་བཏང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ། བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་དཔེ་དང་སྦྱར་ནས་ཕར་གོ་བདེ་བོ། ཨ་ནི་ཕན་ཡོན་དྲུག་གསུངས་འདུག་ཨ། བྱང་ཆུབ་སེམས་ཟེར་མཁན་སྐྱེ་བ་ཡིན་ན། ཨ་ནི་ཕན་ཡོན་འདི་ལ་གནས་སྐབས་ཀྱི་ཕན་ཡོན། མཐར་ཐུག་གི་ཕན་ཡོན། དཔེར་ན་བྱང་ཆུབ་སེམས་གསར་དུ་སྐྱེ་མཁན་གྱི་ད་གང་ཟག་ཅིག་ཡོད་པ་ན། ཁོའི་རྒྱུད་ལ་སྔར་གྱི་ད་ཅིག་ངན་སོང་ལ་སྐྱེ་ཡག་གི་ལས་མང་པོ་བསགས་ཡོད་ན་ཡང་དེ་འདྲའི་བྱང་ཆུབ་སེམས་སྐྱེས་པའི་སྟོབས་ཀྱིས་ཨ་ནི་ལས་གང་ག་དག་འགྲོ་ཡ། ཨ་ནི་ཕྱིན་ཆད་ཡང་ངན་སོང་ལ་སྐྱེ་ཡག་གི་ལས་བསགས་ཡ། ཕྱིན་ཆད་ངན་སོང་ལ་སྐྱེ་ཡག་གི་ཨ་ནི་དཔེ་རྒྱུན་བཅད་ཡ། སྔར་གྱི་བདེ་འགྲོ་འཕེན་བྱེད་ཀྱི་ལས་མང་པོ་བསགས་ཡོད་ན་དེ་འདྲའི་བྱང་ཆུབ་སེམས་དཔའི་སྟོབས་ཀྱིས་ལས་དེ་ཡར་གོང་ནས་གོང་དུ་འཕེལ་ཡ། ད་དེ་འདྲས་ཀྱི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་དེ་རེད་ཟེར་བ། ད་འདི་ནས་ཀྱི་སྤྱོད་འཇུག་སྐབས་སུ་ཕན་ཡོན་ལེའུ་སྐབས་སུ་ཨ་ནི་ཅིག་བྱང་ཆུབ་སེམས་དཔའི་ཕན་ཡོན་དཔེ་དང་བཅས་པ་ཞིག་ད་དང་པོ་དེ་ཞུ་བ་ཡིན་ན། སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་བ། སྨན་པ་མཆོག་ཏུ་གྱུར་པའི་དཔེ་གསུངས་འདུག་ཨ། གསེར་འགྱུར་རྩི་ཡི་རིན་ཆེན་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཀྱིས་རབ་ཏུ་གཟུང་ནས་ཀྱང་། དཔེ་དང་སྦྱར་ནས་དཔེ་ག་རེ་ཟེར་ན། ཨ་ནི་གསེར་འགྱུར་གྱི་རྩི། གསེར་འགྱུར་གྱི་རྩི་བྱས། དེ་འདྲའི་གསེར་འགྱུར་གྱི་རྩི་དེ་གི་ཨ་ནི་སྨན་པ། ལྕགས་དང་ལྕགས་ང་ཚོ་གད་སྙིགས་འདི་ནས་ལྕགས་འདི་འདྲ་ལ་བསྒྱུར་བ་ཡིན་ན། དེ་འདྲའི་ལྕགས་འདི་ཚོ་ཡང་ཨ་ནི་གསེར་དུ་འགྱུར་ནུས་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་ང་ཚོ་གི་ཤ་རུས་འདུ་བྱེད་ཕུང་པོ་ལུས། མི་གཙང་བ་36། ང་ཚོ་ལུས་འདི་ལ་མི་གཙང་བ། ད་ཁྲག་དང་རྣག་ཆུ་སེར་ནང་ལོགས་ཁོག་པ་སྔོ་ན་ད་ལྟ་ཉེན་ཡོད་མ་རེད། ད་དེ་འདྲས་ཀྱི་མི་གཙང་བ་36་གྲུབ་པའི་ལུས་འདི་ཡང་། ཨ་ནི་བྱང་ཆུབ་སེམས་སྐྱེས་ན་ དེ་འདྲའི་བྱང་ཆུབ་སེམས་སྐྱེས་པ་ལ་བརྟེན་ནས་ཨ་ནི་ཁོ་རྒྱལ་བའི་སྐུར་འགྱུར་ཐུབ་ཀྱི་འདུག་ཟེར་བ། དམན་པ་མཆོག་དེ་དམན་པ་དེ་ང་ཚོ་མི་གཙང་བའི་ལུས་འདི་ད་ལྟ་ལུས་འདི་རེད་བ། ད་དེ་འདྲའི་བྱང་ཆུབ་སེམས་ཁོ་ལ་རྒྱུད་ལ་སྐྱེས་སོང་ན། ཨ་ནི་དེ་འདྲས་ཀྱི་མི་གཙང་བའི་ལུས་དེ་ཡང་དཔེ་རིན་ཆེན་རིན་ཐང་མེད་པ་རྒྱལ་བའི་སྐུ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འགྱུར་ཐུབ་ཀྱི་འདུག་དེ་འདྲས་འགྱུར་ཐུབ་ཡ་དེ་ག་རེ་ཟེར་ན། བྱང་ཆུབ་སེམས་བསྐྱེད་པའི་སྟོབས་ཀྱིས་བྱུང་བ་རེད་ཟེར་བ། ད་ཅིག་གི་ལྕགས་གོབ་ཏོ་ལྕགས་འཕེན་མ་ཏོ་འདི་ཚོ་ཡང་མར་གཡུག་ཡ་འདི་ཚོ་ལྕགས་དང་ཡང་ཁོ་ལ་གསེར་འགྱུར་གྱི་རྩི་ལྟ་བུ་བྱུགས་པ་ཡིན་ན། རྩ་ཆེན་པོ་ཆགས་ཀྱི་འདུག་དཔེ་དེ་འདི་ཁོ་ན་ནི་བྱང་ཆུབ་སེམས་དེ་ག་ནང་བཞིན་ཡིན་པ་ཡིན་ཙང་ན། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་མ་སྐྱེས་པ་སྐྱེ་བར་བྱེད་པ། སྐྱེས་ནས་གོང་དུ་འཕེལ་བར་བྱེད་པ། དེ་འདྲའི་ཅིག་ཨ་ནི་སོ་སོ་ཕར་ཉམས་ལེན་ཐོག་ནས་བརྟན་པོ་བྱེད་པ་རེད། བྱས་ཙང་དེ་འདྲས་ཀྱི་དམན་པ། ང་རང་ཚོ་མི་གཙང་ལུས་ལེན་ཏེ་དེ་འདྲས་ཀྱི་ལུས་དེ་ཡང་ཁོ་བྱང་ཆུབ་སེམས་སྐྱེ་བའི་སྟོབས་ཀྱིས། ཨ་ནི་ཁོ་རྒྱལ་བའི་སྐུ་འགྱུར་ཐུབ་ཀྱི་འདུག་གཞན་ང་ཚོའི་ལུས་ལ་གསེར་རྡོག་རྡོག་བྱུགས་ནས་ཀྱི་ཁོ་རྒྱལ་བའི་སྐུ་འགྱུར་ཐུབ་ཀྱི་མ་རེད། གསེར་རྒྱན་ཆ་ཏོག་ཙམ་བཏགས་ན་ཡང་། ཁོ་རྒྱལ་བའི་སྐུ་འགྱུར་ཐུབ་ཀྱི་མ་རེད་བ་ཟེར་བ། ཅེས་བྱང་ཆུབ་སེམས་ཟེར་མཁན་དེ་དེ་འདྲའི་གི་ད་ཅིག་ནུས་པ་ཆེན་པོ་དང་རྩ་ཆེན་པོ་དེ་འདྲ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ནི་རྒྱལ་པོ་གཞོན་ནུ་དོན་གྲུབ་ཁབ་ལ་དགུང་ལོ་ཕལ་ཆེར་29་འདྲ་བོ་ཅིག་ད་བཞུགས་པ་རེད་བ། ནི་ཐ་མ་འདྲ་བོ་དེ་ད་ནང་མི། རྒྱལ་པོའི་ཁབ་སྤུ་གུ་སྐྱེ་དམན་ཚང་མ་བློས་བཏང་ནས་ཨ་ནི་རབ་ཏུ་བྱུང་དགོས་ཏེ། ད་གཙོ་བོ་མི་བྱང་ཆུབ་སེམས་ཐུགས་ལ་འཁྲུངས་ནས་དེ་འདྲའི་གི་རྐྱེན་པས་བློས་བཏང་ནས་ཕེབས་པ་རེད་བ། དེ་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་བླ་མ་གསེར་གླིང་པ་ད་དེང་སང་ཨིན་ཌོ་ནེ་ཤི་ཡ་རུ་འདུག་བླ་མ་གསེར་གླིང་པའི་རྩ་ལ་ཅིག་བྱང་ཆུབ་སེམས་དཔའི་གདམས་ངག་ཞུ་བའི་འགྲོ་ད་དེ། ད་དུས་ཚོད་སྒང་ལ་གྲུ་གཟིངས་དེ་འདྲའི་འཕྲུལ་ཆས་གང་ཡང་ཡོད་ས་མ་རེད། ཤིང་གི་གྲུ་བཏང་ནས་ཟླ་བ་12་དེ་འདྲའི་ཕར་ཕེབས། ཕ་གི་ལ་ནི་ཟླ་བ་མང་པོ་བཞུགས། དེ་འདྲའི་བཞུགས་པའི་གཙོ་བོ་མི་བྱང་ཆུབ་སེམས་ཀྱི་གདམས་པ་ཞུ་ག་ཕེབས་འདུག་དེ་འདྲའི་ཅིག་གི་ད་བྱང་ཆུབ་སེམས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ད་མང་པོ་ཞིག་དེ་འདྲའི་ད་མདོ་རྒྱུད་རེད། བསྟན་བཅོས་མང་པོ་ནས་གསུངས་ཡོད་རེད། ད་བྱང་ཆུབ་སེམས་ཟེར་མཁན་དེ་ཁོ་རིམ་པས་བྱས་ནས་བསྒོམས་ནས་དཀའ་ལས་བརྒྱབ་ནས་སྐྱེ་དགོས་ཀྱི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་ཡོད་ལག་ཡོད་དེ་ཨ་ནི་སེམས་པ་བཟང་པོ་དེ་ད་གལ་ཆེ་ཤོས་ཅིག་རེད་བ། མིའི་སྤྱི་ཚོགས་ནང་ལ། ནང་མི་གཅིག་ནང་ལ་སེམས་པ་བཟང་པོ་མི་གཅིག་ཡོད་པ་ཡིན་ན། ཨ་ནི་ཁོ་ཅིག་ནང་མི་ཕར་ཕན་ཚུན་ཏོག་ཙམ་ཅིག་མ་གྲ་མི་འགྲིག་པ་བྱུང་ན་ཡང་ཁོ་བཟོད་པ་སྒོམ། ཕར་བསླབ་བྱ་བརྒྱབ། ནང་མི་ཚང་མ་ཅིག་སེམས་བག་ཕེབས་པོ་གནས་ཡ་དེ་བཟོ་ཐུབ་ཀྱི་འདུག་ཨ། དེ་ཚོ་གང་ག་སེམས་བཟང་པོ། སེམས་པ་བཟང་པོ་བྱས་ནས་ཡོང་དགོས་རེད་བ། བྱས་ཙང་སེམས་པ་བཟང་པོ་ཟེར་མཁན་དེ་མིའི་སྤྱི་ཚོགས་ནང་ལ་ལས་ཁུངས་རེད། ནང་མི་རེད། ག་བ་ཡིན་ན་སེམས་པ་བཟང་པོ་བྱས་པ་ཡིན་ན། ཨ་ནི་སོ་སོ་ཡིན་ན་སྐྱིད་པ། མི་ཡིན་ན་ཕར་སྐྱིད་པ་ཞིག་ཡོང་ཐུབ་ཀྱི་རེད་བ། ཨ་ནི་རྩ་བའི་གི་ད་ག་བ་ཡིན་ན་རེད། བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་བ། ནང་མི་ནང་ལ་ཡིན་ན་ཡང་ད་ལས་ཁུངས་ལས་ཀ་ག་བ་འགྲོ་ན་ཡང་བཟོད་པ་སྒོམ། ཨ་ནི་སྐྱོན་ཟེར་མཁན་དེ་སུ་ལ་ཡིན་ན་ཡོད་རེད། ཕྱོགས་གཉིས་ཀས་མར་སྐྱོན་བལྟ་དགོས་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་མང་ག་ཅིག་སོ་སོ་གི་སྐྱོན་དེ་མ་མཐོང་བྱས་ཨ་ནི་མིའི་སྐྱོན་ཤེས་ཀྱི་ཕར་མཐོང་བསྡད། ཨ་ནི་ཕར་མི་ལ་ཅིག་འདྲ་མི་འདྲ་ལབ་བསྡད་དེ་ཡོང་འདུག་ཨ། ཕར་ཕྱོགས་ཀྱིས་སོ་སོར་སྐྱོན་ལྟ་དགོས་རེད། ཚུར་གྱིས་ཕར་སྐྱོན་ལྟ་དགོས་རེད་བ། དེ་སོ་སོའི་ངོས་ནས་ཕྱོགས་གཉིས་ཀ་ཕར་བལྟས་ནས། དེ་འདྲའི་ཅིག་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་ཅིག་ཕར་ཚུར་དགྲ་ཟེར་མཁན་དང་ད་ཅིག་མ་འཆམ་པ་བྱེད་ཡ་དང་དེ་འདྲ་ཡོང་དགོས་ཡ་གལ་ཡོད་མ་རེད་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ནི་ཡ་ད་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། གཏེར་འཛིན་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག།